བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ཚེས་9ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཕེབས་འབྱོར་བྱུང་སྟེ། གཞིས་ཆགས་འདིའི་ནང་ཡོད་པའི་གདན་ས་ཆེན་མོ་དཔལ་ལྡན་འབྲས་སྤུངས་ཀྱིས་གཙོས་པའི་ཉེ་འཁོར་གདན་ས་གྲྭ་ཚང་ཁག་དྲུག་ཙམ་ཞིག་གི་ནང་མཆོད་མཇལ་ཕེབས་ཏེ། ཉིན་དེའི་དགོང་དྲོ་འབྲས་སྤུངས་བླ་སྤྱི་རུ་འབྲས་སྤུངས་ཁྲི་པ་མཆོག་གིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་བླ་དགེ་འདུན་འདུས་ཚོགས་སུ། སྲིད་སྐྱོང་མཆོག་ནས་བཀའ་ཤག་གི་མཛད་བྱུས་དང་ཕྱག་ལས་གནང་ཕྱོགས་སོགས་ཀྱི་སྐོར་གསུང་བཤད་གནང་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། བཙན་བྱོལ་ནང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་སྲུང་སྐྱོབ་བྱེད་པ་དེ་རྒྱུན་སྐྱོང་མ་ཐུབ་པ་ཡིན་ན། ང་ཚོའི་ལོ་རྒྱུས་ཀྱི་ནང་ནག་ཉེས་ཤིག་ཆགས་རྒྱུ་ཡིན་པ་གསུངས་གནང་སོང་། ད་སྦག་ས་ནས་བྱས་ནས་མི་ས་མ་རི་ནས་བྱས་ནས་སྦ་ལུ་ཀོང་ནས་བྱས་ནས་ཨ་ནི་ཅིག་ལམ་བཟོ་བསྒྱུར་ཡ་དང་ད་གཞིས་ཆགས་རིམ་པས་རིམ་པས་མར་བཙུགས་གནང་ཡ་དང་དེ་ཚོའི་ཐོག་ནས་ད་ང་ཚོའི་མི་རིགས་ཀྱི་ངོ་བོ་སྐད་ཡིག་ཆོས་རིག་གཞུང་ཚང་མ་ལ་སྲུང་སྐྱོབ་བྱེད་ཡ་གི་ད་ཆ་ལག་ཡོངས་སུ་ཚང་བ་ཡོད་བསྡད་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ལ་བརྟེན་ནས་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་སྔ་ན་སྔ་མོ་ནས་བྱས་ནས་གྲ་སྒྲིག་གནང་ནས་ད་ལྟ་ང་ཚོའི་གནས་སྟངས་འདི་འདྲ་ཅིག་སླེབས་བསྡད་ཡོད། ད་འདི་ང་ཚོས་རྒྱུན་འཁྱོངས་ཡག་པོ་ཅིག་བྱས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་འདས་པའི་ལོ་60རིང་པོ་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཡར་སྤུངས་བཞག་པ་དེ་འདི་གཏོར་ཡག་གི་འགན་དེ་ང་ཚོས་འཁྱེར་བ་ཡིན་ན། ད་འདི་ང་ཚོ་ལས་སྡུག་པ་ཅིག་ད་ནག་ཉེས་ཅན་ལོ་རྒྱུས་ཀྱི་ནག་ཉེས་ཅན་གྱི་ད་ང་ཚོ་ལས་སྡུག་པ་ཅིག་ཆགས་ཡ་མེད་པ་རེད། དེ་ཡིན་དུས་ཙམ་པ་ང་ཚང་མ་ལོ་ཨ་ནི་མང་གཙོའི་གི་སྒྲིག་འཛུགས་འདི་ལ་ཡང་གལ་ཆེན་པོ་ཞིག་བརྩི་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་མིན་ཁོང་ནས་བཀའ་ཤག་གིས་བོད་རྒྱ་དཀའ་རྙོག་སེལ་ཐབས་དང་བཙན་བྱོལ་བོད་མིའི་གཞིས་ཆགས་ཁག་སྲ་བརྟན་འཚོ་གནས་ཐུབ་ཐབས་སུ་ལས་འཆར་བང་སྒྲིག་རྒྱུའི་འཆར་གཞི་ཡོད་པ་དང་། བོད་མི་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་པ་དང་། བཙན་བྱོལ་བོད་མི་ཚོ་རྒྱ་གར་གཞུང་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་སོགས་ཀྱི་གསུང་བཤད་གནང་སོང་བ་མ་ཟད། བོད་དོན་ཐོག་ཤ་ཚ་རྒྱབ་སྐྱོར་ཐོབ་ཐབས་སུ་བོད་པའི་དགོན་སྡེ་ཁག་གི་ལྷ་སྐུ་རྟེན་གསུམ་སྐོར་སྐད་རིགས་འདྲ་མིན་ཐོག་ནས་ངོ་སྤྲོད་བྱ་རྒྱུའི་མཉེན་ཆས་ཤིག་བཟོ་རྒྱུའི་འཆར་གཞི་ཡོད་པ་གསུངས་གནང་སོང་། ད་ང་ཚོས་ག་རེ་བསམ་བསྡད་ཡོད་ཟེར་ན། ཡུལ་སྐོར་སྤྲོ་འཆམ་ཡར་རྒྱས་གཏང་ཡ་དང་། ཨ་ནི་ནང་ཆོས་སྐོར་ལ་ཡང་གོ་རྟོགས་འཕེལ་བའི་ཐོག་ནས་ཨ་ནི་ཅིག་བོད་པའི་གི་ཆབ་སྲིད་ཀྱི་གནད་དོན་ལ་ཤ་ཚ་ཡོང་ཡ་དེ་འདྲའི་འདྲ་བོ་བྱས་ནས་ད་སྔོན་མ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཞུ་གི་ཡོད་པ། ང་ཚོ་དགོན་པའི་གི་ལྡེབས་རིས་ཚོ་ཡིན་པ་ཡིན་ནའི་གསང་སྔགས་ཀྱི་རི་མོ་འདི་འདྲའི་ཞེ་དྲག་མ་ཡིན་པ་བྱས་བྱས་བྱུང་བ་ཡིན་ན་པཎ་གྲུབ་17ནང་བྲིས་ཐུབ་པ་ཡིན་ན་ཡག་པོ་འདུག་ཞེས་བཀའ་གནང་གི་ཡོད་པ། པཎ་གྲུབ་17འདི་ལྡེབས་རིས་སྒང་བྲིས་བཞག་ཡོད་ན་རེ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 ་ལ་ཡང་སྐུ་རྟེན་རེ་རེ་ལ་ང་ཚོ་དེང་སང་QR code ལབ་བཞག་པ་འདི་རེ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 ་བཟོས་ཐུབ་པ་ཡིན་ན། ཨ་ནི་སྟོན་པའི་ཁྲིད་སླེབས་པ་དང་QR code དེ་སི་ཀེན་བྱས་བཞག་པ་ཡིན་ན་མཉེན་ཆས་དེ་མར་ཕབ། ཨ་ནི་QR code སི་ཀེན་བྱས་པ་ཡིན་ན་སྟོན་པའི་སྐོར་ལ་ཡང་སོ་སོ་སྐད་ཡིག་ག་རེ་སྒང་འགྲེལ་བཤད་དགོས་ཀྱི་ཡོད་པ་ཡིན་ནའི། ཀ་ན་ཌ་ཡིན་ནའི་རེད། ཏ་མིལ་ཡིན་ནའི་རེད། མ་ལ་ཡ་ལི་ཡིན་ནའི་རེད། ཨོ་རི་ཡ་ཡིན་ནའི་རེད། རྒྱ་གར་ནང་ལོགས་སྐད་གང་མང་མང་ཞིག་ནང་ལོགས་ང་ཚོས་བསྒྱུར་ཐུབ་པ་ཡིན་ན་དེ་ཙམ་ཅིག་ཉན་ཡོད་རེད། ཡང་ན་གཞན་གཅིག་གིས་ཕྱི་རྒྱལ་གྱི་སྐད་གང་མང་མང་ཞིག་ནང་བསྒྱུར་ཐུབ་པ་ཡིན་ན་གདམ་ག་བྱས་ཏེ་སོ་སོ་སོའི་ཡུལ་སྐད་ནང་ལོགས་ལ་ཡང་ཨ་ནི་སྐུ་རྟེན་ཚོའི་འགྲེལ་བཤད་ཚོའི་ཉན་ཡོད་པ་སོགས་དེ་འདྲ་ཅིག་བཟོ་ཐུབ་ན་བསམ་ད་ལྟ་ང་ཚོ་བསམ་བློ་ནང་ཡོད། སྲིད་སྐྱོང་མཆོག་གི་དགོངས་བཞེད་དང་ཕྱག་ལས་གནང་ཕྱོགས་སོགས་ཀྱི་ཐད། བློ་གསལ་གླིང་གྲྭ་ཚང་གི་དགེ་བཤེས་ཡེ་ཤེས་ཆོས་འཕེལ་ལགས་དང་སྒོ་མང་གྲྭ་ཚང་གི་རྒན་འཇམ་དབྱངས་སྦྱིན་པ་ལགས་རྣམ་གཉིས་ཀྱིས་དགོངས་ཚུལ་འདི་ལྟར་གསུངས་གནང་བྱུང་། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འོག་ལ་ཤར་རྒྱག་འགྲོ་ཐུབ་ཡས་དང་། ཨ་ནི་ང་རང་ཚོ་བོད་མི་ནང་ཁུལ་ཞི་མཐུན་འཆམ་མཐུན་བཟོ་ཡས། ཨ་ནི་ང་རང་ཚོའི་བོད་དོན་འདི་ལམ་གཉིས་སྨན་ལམ་དབུ་མའི་ཐོག་ནས་བདེན་མཐའ་སེལ་ཐུབ་ཡས། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡས། ཨ་ནི་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། ཕྱི་རྒྱལ་ཁག་ལ་ཡོད་བོད་མི་འདི་བོད་ཕྲུག་མང་པོ་ཡོད་རེད། དེ་ཚོ་གིས་ནི་བོད་ཡིག་ཡར་རྒྱས་བཏང་ཡས་དང་ཤེས་ཡོན་ཡར་རྒྱས་བཏང་ཡས། ཨ་ནི་དགོན་སྡེ་ཁག་ལ་ཡིན་ན་ད་བསླབ་པ་སློབ་གཉེར་སྔ་མ་ནང་བཞིན་མི་ཉམས་རྒྱུན་འཛིན་ཐུབ་པ་ལ་ཨ་ནི་ཁོ་རང་གིས་འདི་ལམ་སྟོན་གྲུབ་པ་གནང་སོང་། དཔེ་དགའ་པོ་བྱུང་སོང་། ཨ་ནི་ཁོ་རང་གིས་ལམ་སྟོན་གནང་ཡས་དེ་མི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་དགོངས་བཞེད་སྒང་ལ་འགྲོ་ཐུབ་ཀྱི་དང་། ཨ་ནི་ང་རང་ཚོ་ནང་ཁུལ་འཆམ་མཐུན་བྱེད་ཡས་དེ་སྐོར་ལ་སྐད་ཆ་བཤད་དུས་ང་དེ་བ་ལ་ཧ་ཅང་དགའ་པོ་བྱུང་། ཐུགས་རྗེ་གནང་། སྲིད་སྐྱོང་མཆོག་གིས་བཀའ་མོལ་གནང་བ་དེ་ཚོ། ད་ལོ་གཅིག་གི་ནང་ལོགས་ལ་ཕྱག་ལས་ག་རེ་གནང་ཡོད་པ་རེད་བ། ཨ་ནི་ནད་ཡམས་དེ་ཚོ་སྔོན་འགོག་ག་རེ་བྱས་ཡོད་པ། དེ་ནས་ཨ་རི་དང་དེ་ཨ་ནི་ཕྱོགས་ཕྱོགས་ཕེབས་ནས་དེ་ནས་ལས་དོན་ག་རེ་སྒྲུབ་དགོས་པ་དེ་ཚོ་ཆ་ཚང་ཅིག་ཞིབ་ཚགས་པོ་འདྲ་བོ་ཅིག་བཀའ་མོལ་གནང་སོང་། སོ་སོ་ཡིན་པ་ན་དཔེ་དགའ་བོ་བྱུང་། དེ་ནས་ལས་ཀ་དེ་དངོས་གནས་ཅིག་ཧུར་ཐག་པར་ཐག་བྱས་འདུག་ཨ་བསམ་བསམ་འདྲ་བོ་ཅིག་ད་མཇུག་ཏུ་ཨ་ནི་སྲིད་སྐྱོང་མཆོག་གསུངས་སོང་། ཨ་ནི་ཉི་མ་གཉིས་ཟིག་གི་ནང་ལོགས་ལ་ཨ་ནི་གཞིས་གྲོང་ཁག་22ཟིག་དང་དགོན་སྡེ་ཁག་བརྒྱད། འོ་དེ་འདྲ་ལ་སྐོར་ར་རྒྱག་དགོས་འདུག་ག་ལས་སླ་པོ་ཁྱོན་ནས་ཡོད་མ་རེད་ད། ཨ་ནི་དེ་འདུག་གང་ལ། ག་རེ་ལབ་ན་ཨ་ནི་སྲིད་སྐྱོང་གི་ལས་ཀ་མུ་མཐུད་ནས་དུས་ཆེན་བྱས་པ་ཡིན་ན་ང་ཚོ་དངོས་གནས་ཅིག་རེ་བ་རྒྱག་ས་ཅིག་ཨ་ནི་ཏན་ཏན་འདུག་ཨ་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་དེ་དང་མཉམ་དུ་ཨ་ནི་ཅིག་མཚམས་མཚམས་ལ་ད་མི་རེད་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཨ་ནི་ནོར་འཁྲུལ་ཏོག་ཏོག་ཡོང་ཨ་ནི་དེ་འདྲ་ལ་བསྙད་བཏགས་ནས་ཅིག་མང་པོ་ཅིག་ལབ་བསྡད་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ནང་འཁྲིད་ཐུབ་པ་མ་གཞི་གཞན་པ་ག་གེ་ཕན་ཐོགས་ཡོད་མ་རེད་བ། དེ་འདུག་གང་ལ་དང་པོ་དེ་སོ་སོ་སྲིད་སྐྱོང་ག་རེ་གསུང་གི་འདུག་ཨ་ནི་དེ་ཚོ་ལ་ཡག་པོ་ཉན་ག་ཡོང་། ཨ་ནི་གཞི་ནས་ད་སོ་སོས་ཅིག་སྐད་ཆ་ཅིག་ལབ་པ་ཡིན་ན་སོ་སོ་དེ་ལ་ཐོབ་ཐང་ཡོད་རྒྱུ་འདྲ་ཅིག་ཆགས་ཀྱི་ཡོད། ང་རང་ཡིན་ན་བསམ་ཚུལ་དེ་འདྲ་འདྲ་བྱུང་སོང་། དེ་མཚུངས་སྲིད་སྐྱོང་མཆོག་ནས་འདི་ཚེས་10ཉིན་གདན་ས་ཆེན་མོ་དགའ་ལྡན་གྱིས་གཙོས་པའི་དེའི་ཉེ་འཁོར་དགོན་སྡེ་ཁག་ཏུ་མཆོད་མཇལ་ཕེབས་པའི་རྗེས། དགོང་དྲོ་དགའ་ལྡན་བླ་སྤྱི་རུ་གྲྭ་ཚང་དེ་དག་གི་མཁན་བླ་དགེ་འདུན་འདུས་མང་ལ། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་མཛད་བྱུས་དང་ཕྱག་ལས་གནང་ཕྱོགས་སོགས་ཀྱི་སྐོར་ གསུང་བཤད་གནང་ཡོད་པ་མ་ཟད། ད་དུང་གཞིས་གྲོང་ཁག་དང་སྡེ་ཚན་འདྲ་མིན་ཁག་གི་ནང་གཟིགས་སྐོར་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།